ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་སྔོན་མ་གི་གནས་ཚུལ་ཅིག་དང་འབྲེལ་ཨི་རན་གྱི་འཇིགས་སྐུལ་ངན་པ་གི་འོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལྐོག་གྲོས་བྱེད་དགོས་པ་ཐུག་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་12ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་སྔོན་མ་གི་གནས་ཚུལ་ཅིག་དང་འབྲེལ་ཨི་རན་གྱི་འཇིགས་སྐུལ་འོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལྐོག་གྲོས་བྱེད་དགོས་པ་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཝ་ཤིང་ཊོན་ད་གསར་ཤོག་ཟེར་ན་འགྲིག་གི་མི་འགྲོ། ཝ་ཤིང་ཊོན་པོ་སི་ཊི་ལབ་ཡ་འདི་གི་ཐོག་ནས་གནས་ཚུལ་སྤེལ་བ་ཟེར་གི་རེད་བ། དེ་འདྲ་གི་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་དེ་སྔོན་གྱི་གནས་ཚུལ་ཅིག་དང་འབྲེལ་བ་ཟེར་ཡོང་དུས་ཙམ་པ། ད་ཕྱི་ཟླ་7པ་གི་ཚེས་6་7ཕལ་ཆེར་དེ་འདྲ་ཡིན་བསམ་ཞིག་དེ་འདྲའི་ནང་ལོགས་ལ། ད་ལྟ་ཊར་ཀི་རྒྱལ་ཁབ་ཀྱི་གྲོང་ཁྱེར་ཨན་ཁ་ར་ལབ་ཡ་འདིའི་ནང་ལོགས་ལ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཚོགས་འདུ་ཚར་བའི་རྗེས་ལ་ཨ་མི་རི་ཀ་ནང་ཕར་ལོག་པའི་སྐབས་སུ་ལ། དེ་ནས་ཨི་རན་གྱི་ཉེན་བརྡ་དང་འཇིགས་སྐུལ་ཆེན་པོ་གི་འོག་ནས། ཨ་ནི་ད་གསང་བ་གི་ཐོག་ནས་ལྐོག་གྲོས་བྱེད་དགོས་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་ཡིན་ལུགས་ཡིན་སྟངས་ག་འདྲ་འདྲ་རེད་འདུག་ཟེར་དུས་ཙམ་པ། ཌོ་ནལ་ཊམ་ཕུ་ཊར་ཀི་ལ་ཡོད་པའི་སྐབས་སུ་ལ་ཡིན་ན་ཨི་རན་གྱི་ད་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་དེ་འདྲ་རེད། དེ་བཞིན་གྱི་ཁོ་རང་ཚོ་གི་མི་མང་དེ་ཚོ་གི་ཡིན་ན་ད་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་རྒྱུ་དང་། དེ་ནས་ཌོ་ནལ་ཊམ་ཕུ་ཅི་ཟེར་གི་རེད། ལྐོག་གསོད་གཏོང་དགོས་ཟེར་ཡས་ཀྱི་གནས་ཚུལ་དེ་འདྲ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཊར་ཀི་རྒྱལ་ཁབ་ནང་ལ་སླེབས་པ་ཡིན་པ་ཡིན་ན་དེ་ནང་ལ་ཨ་ནི་འབར་མདེལ་དེ་འདྲ་དང་དྲག་རྒོལ་བྱེད་རྒྱུ་གི་ཨི་རན་གྱིས་སྙོབ་ཐུབ་ཡག་གི་དམིགས་བསལ་གྱི་གནད་དོན་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་བྱུང་བསྡད་པ་རེད། ཡིན་པ་ཡིན་ནའི་ད་སྐབས་དེ་དུས་ཅི་ཟེར་གི་རེད། གོ་ཅི་ཊར་ཀི་ནང་ལོགས་ལ་ཌོ་ནལ་ཊམ་ཕུ་ཡོད་པའི་སྐབས་སུ་ལ་དྲག་རྒོལ་བྱས་པ་ཡིན་ན། འདི་གིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གཅིག་པོ་ལ་དྲག་རྒོལ་བྱེད་ཀྱི་མེད་པ་དེ་ཊར་ཀི་རྒྱལ་ཁབ་ཡོངས་རྫོགས་ཀྱི་དེ་ནས་བདག་དབང་ལ་རྡོག་རོལ་གཏོང་བ་མ་ཟད་པའི་གི་བྱང་ཆིངས་སྒྲིག་འཛུགས་ཚོགས་ཆེན་འདིར་སྐབས་སུ་ལ་དྲག་རྒོལ་བྱས་པ་ཡིན་ན། དེ་བྱང་ཆིངས་སྒྲིག་འཛུགས་ཀྱི་རྩ་ཁྲིམས་དོན་ཚན་5པ་དང་འགལ་འོང་དུས་རྒྱལ་ཁབ་ཚང་མ་ལ་དྲག་རྒོལ་བྱས་པའི་གི་གནད་དོན་ཆགས་འོང་དུས། འདི་ཡས་ཧ་ཅང་གི་ཤུགས་གཞན་གྱིས་ནི་བསམ་བློ་གཏོང་བ་ཡིན་ན་ཨི་རན་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། ཡིན་པ་ཡིན་ནའི་དེ་འདྲ་ལ་མ་ལྟོས་པ་ཨི་རན་གྱིས་ཧ་ཅང་གི་མཁྲེགས་འཛིན་བྱས་པའི་གི་ད་དཔོན་པོ་དེ་འདྲ་མང་པོ་གི་ཡིན་ན་ཁོ་དེ་དུས་གསོད་དགོས་རྒྱུ་གི་ད་ཉེན་བརྡ་གཏོང་བ་འཇིགས་སྐུལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་འོང་དུས། ཨ་ནི་ཅིག་དེ་ལས་དཔག་པའི་གི་ཨ་མི་རི་ཀ་གི་ཡིན་ན་ཡ་ལན་ཅིག་མ་སྤྲད་རང་སྤྲད་ཆགས་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་དེ་ནས་ཕ་ནང་ཚོགས་འདུ་ཚར་ནས་ཕྱི་ཟླ་7པའི་གི་ཚེས་པ་8ཉིན་མོ་དེ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཨན་ཁ་ར་ལབ་ཡ་གྲོང་ཁྱེར་འདི་ནས་ད་ཕར་ལོག་འགྲོ་བའི་སྐབས་སུ་ལ་ཨ་ནི་ལྐོག་ནས་བྲོས་དགོས་ཡ་ཐུག་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ལྟའི་བརྒྱུད་རིམ་འདྲ་དེ་ག་འདྲ་རེ་ཡིན་པ་བཤད་གི་འདུག་ཟེར་ཙམ་པ། ད་ལྟ་གསར་འགྱུར་ཁག་ནང་ལོགས་ནས་ཨ་ནི་ཕར་འགྲོ་བའི་སྐབས་སུ་ལ་ད་ལྟ་ཊར་ཀི་གི་གྲོང་ཁྱེར་ཨན་ཁ་ར་ལབ་ཡ་འདིའི་ནང་ལོགས་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ཕར་འགྲོ་བའི་སྐབས་སུ་ལ་ཁོ་རང་ཚུར་ཡོང་ས་གི་གནམ་གྲུ་འདི་གི་མིང་ལ་Air Force One ལབ་གི་འདུག་བ། ད་དེའི་ཁ་ཁྲ་རྒྱལ་ཁབ་ཀྱི་ཨ་མི་རི་ཀ་ལ་དམིགས་བསལ་གྱི་སྲིད་འཛིན་དེ་ཚོ་ཕར་ཚུར་འགྲོ་ས་གི་རྔན་པ་ན་མ་སོང་ན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་ནང་ལོགས་ཚུར་སླེབས་ཡོད་པའི་གི་གནས་ཚུལ་འདུག་དེ་ཕར་འགྲོ་དུས་ཡིན་ན་གནམ་གྲུ་དེ་ནང་ལོགས་ལ་སོང་བའི་གི་རྣམ་པ་དང་པོ་སྟོན་ཟེར་རོ། ཁོ་རང་གནམ་གྲུ་ནང་ལོགས་ལ་ཡར་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་གནམ་ཐང་ནས། ཡིན་པ་ཡིན་ནའི་ད་དམིགས་བསལ་གྱི་གནས་ཚུལ་གཅིག་ག་རེ་རེད་འདུག་ཟེར་ཙམ་པ། ད་ཁོ་གནམ་གྲུ་ནང་ལ་ཡར་འཛུལ་ཚར་དུས་གནམ་གྲུ་གི་སྒོ་གཞན་པ་དེར་ཕར་ཕྱོགས་ནས་ཨ་ནི་ཁོ་རང་མར་ཐོན་ནས་གནམ་གྲུ་གཞན་པ་གཅིག་ནང་ལོགས་ལ་ཁོ་རང་ད་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་གནམ་གྲུ་གཞན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། C-32A ལབ་ཡ་དེ་འདྲ་གི་རྟགས་ཅན་གཅིག་གི་གནམ་གྲུ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཅི་ཟེར་གི་རེད། གོ་ཅིག་འཕྲུལ་ཆས་དེ་ཚོ་ཡིན་ན་རྙིང་པ་རེད་ཡིན་པ་ཟེར་གི་རེད་བ། དེ་དང་ད་ལྟ་གི་Air Force One ལབ་ཡ་དེ་འདྲ་ཡིན་ན་ཨ་ནི་འཕྲུལ་ཆས་དང་དེ་འདྲ་གསར་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཌོ་ནལ་ཊམ་ཕུ་Air Force One ནང་འཛུལ་ཚར་བའི་གི་རྗེས་ལ་ཨ་ནི་ཕར་ཕྱོགས་ཀྱི་སྒོ་ནང་ལོགས་ནས་གནམ་གྲུ་རྙིང་པ་དེ་འདྲ་གཅིག་ནང་ལོགས་ལ་ཁོ་རང་ཕར་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་ཡར་མར་ཅ་ལག་ཁུར་མཁན་དང་གནམ་གྲུ་གི་སྐས་འཛེག་དེ་ཚོ་ཁུར་མཁན་གི་ད་གནམ་ཐང་ལ་རླངས་འཁོར་ཆུང་ཆུང་དེ་འདྲ་མི་འདུག་ཨོ་ད་གང་ལྟར་དེ་འདྲ་ནང་ལོགས་ལ་ཁོ་རང་ཕར་འཛུལ་ནས་ཁུར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ལ་catering truck ལབ་འདུག་བ། འོ་དེ་འདྲ་ནང་ལོགས་ལ་འཛུལ་ནས་དེ་ནས་གནམ་གྲུ་གཞན་པ་དེ་ནང་ལ་ཕར་ཁུར་ནས་དེ་ནང་ལ་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ད་དེ་ནང་འཛུལ་ནས་ནི་ག་ནང་འགྲོ་འདུག་ཟེར་ཙམ་པ་དབྱིན་ཇིའི་རྒྱལ་ཁབ་ནང་ལ་འགྲོ་ཤག་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་དམིགས་བསལ་གྱི་ ལུང་པ་ཨིང་ལན་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་RAF མི་ཌེན་ཧོལ་ལོ་ཡ་དེ་འདྲ་ཅིག་འདུག་ད་ས་ཆ་འདི་ནང་ལོགས་ལ་ཨན་ཁ་ར་ལོ་ཡ་དེ་ནས་འཕུར་ནས་གནམ་གྲུ་དེ་ནང་ལ་བབས་ཡོད་པའི་གི་གནས་ཚུལ་འདུག་ད་དེ་ནང་ལ་འཕུར་བའི་སྐབས་སུ་ལ་ཨ་ནི་ད་ལྟ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གནམ་གྲུ་ཌོ་ནལ་ཊམ་ཕུ་དངོས་གནས་འགྲོ་ས་གི་གནམ་གྲུ་དེ་དང་ཁོ་རང་དངོས་གནས་འགྲོ་བའི་སྐབས་སུ་ལ་འདི་ནང་ལ་མ་འགྲོ་བ་གཞན་པ་ཅིག་ནང་ལ་འཛུལ་ཡོད་པ་ངས་གོང་དུ་ལ་བཤད་མི་སོང་། འདི་གཉིས་ཀ་ཨིང་ལན་ནང་ལོགས་ལ་ཕར་དུས་གཅིག་ལ་འཕུར་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཕ་ནང་ལ་འཕུར་ཚར་དུས་ཨ་ནི་ད་རིམ་པ་འདྲ་གཞན་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ཨ་ནི་ཌོ་ནལ་ཊམ་ཕུ་C-32A ལོ་ཡ་གནམ་གྲུ་འདི་ནང་ལོགས་ནས་མར་བབས་ནས་དེ་ནས་Air Force One ལོ་ཡ་འདིའི་ནང་ལོགས་ལ་ཕར་འཛུལ་ནས་ད་དེ་ནས་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཕར་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཊར་ཀི་རྒྱལ་ཁབ་ཀྱི་ཨན་ཁ་ར་ཟེར་ཡ་གྲོང་ཁྱེར་འདི་ནས་ཨ་རི་ལོག་པའི་སྐབས་སུ་ལ་བརྒྱུད་རིམ་འདྲ་མ་སོང་ན་ད་གནམ་གྲུ་བརྗེ་པོ་བརྒྱབ་ནས་ཁོ་རང་དེ་འདྲ་བྱས་ནས་སོང་ཡོད་པའི་གི་བརྒྱུད་རིམ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་འོ་ན་ཁོ་རང་གནམ་གྲུ་Air Force One ལོ་ཡ་དེའི་ནང་ལ་དངོས་གནས་འགྲོ་དགོས་ཡོད་ན་འདི་ནང་མ་སོང་བ་བྱས། དེ་ནས་འདིའི་ནང་ལ་མ་སོང་གནམ་གྲུ་གཞན་པ་ནང་ལ་སོང་ནས་ཨིང་ལན་བར་དུ་སོང་སྟེ་དེ་ནས་གཞི་ནས་གནམ་གྲུ་དེ་ནང་ཚུར་འཛུལ་ནས་ཨ་མི་རི་ཀ་ལ་འགྲོ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ཙམ་པ་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་འཇིགས་སྐུལ་ཁོ་རང་ལྐོག་གསོད་གཏོང་རྒྱུ་ལ་འཇིགས་སྐུལ་ཧ་ཅང་གི་ཚད་མཐོན་པོ་ཡོད་པའི་གི་རྒྱུ་མཚན་ལ་ཡིན་དུས། དེ་གཙོ་བོ་ཁོ་རང་གི་ད་ཅི་ཟེར་དགོས་རེད་ཅིག་ཚེ་སྲོག་ཉེན་སྐྱོབ་ཀྱི་ཆེད་དུ་ཨ་ནི་གནམ་གྲུ་འདི་བརྗེ་པོ་རྒྱག་དགོས་པའི་གི་གནད་དོན་གཙོ་བོ་ཅིག་ཆགས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་ཕ་ནི་གི་གནད་དོན་དེ་འདྲ་འགྲོ་བཞིན་པའི་སྐབས་དེ་ལ་ཡིན་ན་ཌོ་ནལ་ཊམ་ཕུ་གི་གསར་འགོད་པ་ལ་སྐད་ཆ་བཤད་རྒྱུ་དེ་ཁོ་རང་ཡིན་ནམ་ཨི་རན་གྱི་ལྐོག་གསོད་གཏོང་རྒྱུ་གི་ཨ་ནི་ཅི་ཟེར་གི་རེད་ཅིག་ཨང་རིམ་འདྲ་མ་སོང་ན་དང་པོ་འདི་འདྲ་ཆགས་བསྡད་པ་དེ་འདྲ་ཅིག་བཤད་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་འཇིགས་སྐུལ་གཏོང་རྒྱུ་དེ་འཇིགས་སྐུལ་ཙམ་མ་ཟད། དེ་དངོས་སུ་བྱུང་མྱོང་ཡག་གི་ཧ་ཅང་གི་ད་ཚབས་ཆེ་བའི་གི་གནད་དོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་ཅིག་ཡིན་དུས་དེ་འདྲ་གི་འོག་ནས་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཅིག་ཨི་རན་གྱི་ཐོག་ནས་ཌོ་ནལ་ཊམ་ཕུ་གི་ཚེ་སྲོག་ལ་འོང་རྒྱུ་ཤེས་རྟོགས་བྱུང་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་རང་ད་ཕར་ཨ་མི་རི་ཀ་ལོག་པའི་སྐབས་སུ་ལ་ཨ་ནི་ལྐོག་ནས་ད་གནམ་གྲུ་གཞན་པ་དེ་ནང་ལོགས་འཛུལ་ནས་བྲོས་དགོས་ཡ་ཐུག་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཨ་མི་རི་ཀ་དེ་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ད་ཡིན་པ་དེ་ཡོངས་གྲགས་རེད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཨ་ནི་ད་རེས་ཌོ་ནལ་ཊམ་ཕུ་གནམ་གྲུ་དེ་འདྲ་བརྗེ་པོ་བརྒྱབ་ནས་ལྐོག་ནས་བྲོས་དགོས་ཡ་དེ་ད་རྡོག་རྡོག་བཤད་ན་ལྐོག་ནས་བྲོས་བཞག་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་གཙོ་བོ་དེ་ཁོ་རང་གི་ད་ཚེ་སྲོག་ལ་ཉེན་ཁ་མི་ཡོང་ཡ་འདི་ལྐོག་གསོད་གཏོང་རྒྱུ་གི་གནད་དོན་དང་དེ་འདྲ་རེད་འོང་དུས་ཨ་ནི་དེའི་གི་ཐོག་ནས་བཤད་པ་ཡིན་ན་ཨི་རན་ལ་ནུས་པ་མེད་ཟེར་བ་ཡིན་ན་གང་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཕར་ལོག་འགྲོ་བའི་སྐབས་སུ་ལ་ཨ་ནི་ཅིག་སྔོན་མ་འགྲོ་བ་ནང་བཞིན་གྱི་འགྲོ་མ་ཕོད་པ་གནམ་གྲུ་གཞན་པ་བརྒྱུད་ནས་ལྐོག་བྲོས་བྱེད་དགོས་ཡ་ཐུག་ཡ་གི་འདི་འདྲ་བཟོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨི་རན་གྱི་ཁ་ཙམ་མ་ཡིན་པ། དངོས་སུ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་ཚེ་སྲོག་ལ་ཉེན་ཁ་ཡོང་རྒྱུ་གི་གནད་དོན་དེ་འདྲའི་ཨ་མི་རི་ཀ་གིས་དངོས་སུ་ཤེས་རྟོགས་བྱུང་བ་དང་ཨི་རན་ལ་ནུས་པ་དེ་འདྲའི་ཡོད་པའི་གི་དམིགས་བསལ་གྱི་རྟགས་མཚན་ཅིག་སྟོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ད་ཨ་མི་རི་ཀ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་གང་ཅིག་གི་ཐད་ནས་ཡང་རྩེ་སོན་པའི་གི་དམིགས་བསལ་གྱི་རྒྱལ་ཁབ་ཅིག་ཡིན་པ་ཡོངས་གྲགས་རེད་ནི་དུས། ལྷག་པར་དུ་ཁོ་རང་ཚོ་གི་གསང་བའི་ལས་ཁུངས་དེ་འདྲ་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་རེད་དེ། ཡིན་པ་ཡིན་ནི་ད་ད་རེས་ཀྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། བཟང་ངན་དང་ངན་པའི་ཆ་གཉིས་ཀ་ཡོད་དེ་བ། བཟང་བའི་ཆ་དེ་ད་ཨི་རན་གྱི་ཡོང་ངེས་ཅན་གྱི་ཨ་ནི་ཅིག་ཌོ་ནལ་ཊམ་གྱི་ཚེ་སྲོག་ལ་ཉེན་ཁ་འོང་རྒྱུ་འདི་ཁོ་རང་ཚོ་གསང་བའི་ལས་ཁུངས་ཤེས་རྟོགས་བྱུང་ནས་དེ་ནས་འདི་ལས་དཔག་པའི་ཁོ་རང་ཚོ་གདོང་ལེན་བྱེད་རྒྱུ་གི་ཐོག་ནས་ཨ་ནི་ཌོ་ནལ་ཊམ་གནམ་གྲུ་གཞན་པ་བརྗེ་པོ་བརྒྱབ་ནས་ཕར་ལྐོག་བྲོས་བྱས་པའི་གི་ཐོག་ནས་ཨ་ནི་སྲོག་མགོ་ཐོན་རྒྱུ་གི་གནད་དོན་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། ཡིན་པ་ཡིན་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་གི་གསང་བའི་གི་ལས་ཀ་དེ་གནས་ཚད་མཐོན་པོ་ཆེ་ཙམ་ཅིག་ཡིན་པ་ཡིན་ན་འདིའི་ཨ་ནི་གནས་ཚུལ་ཤེས་རྟོགས་བྱུང་བ་ཙམ་རེད་མ་གཏོགས་པའི་གི་འདིའི་གི་ཕར་ཕྱོགས་ནས་དམིགས་བསལ་གི་ཡ་ཆེས་འཇིགས་སུ་རུང་བའི་གི་ལྐོག་གསོད་དོན་རྐྱེན་བྱུང་རྒྱུ་གི་ཉེན་ཁ་དེ་འདྲ་བྱུང་བ་ཡིན་ན་འདི་ཚོ་ཨ་ནི་ཕར་གདོང་ལེན་བྱས་ནས་འགོག་སྲུང་བྱེད་མི་ཐུབ་ཡ། ད་དེ་ལས་ལྡོག་ནས་ཁོ་རང་ཚོ་བྲོས་དགོས་ཡ་ཅིག་རེད་མ་གཏོགས་པའི་གི་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་འདིའི་གི་རང་བཞིན་གི་ཨ་ནི་ཆི་ཟེར་དགོས་རེད་ཅིག་ཞན་ཆ་ན་མ་སོང་ན་ཅིག་ཡིན་པའི་གི་གནས་ཚུལ་དེ་འདྲ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་ལ་ཡང་ལོག་ཤེས་འོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།